རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་རིང་བརྙན་ཐུང་ག་རེ་ཞིག་བཟོ་དགོས་བསམ་ཙང་ར། ད་ད་རིང་ཞོགས་ཀས་འོང་། པོ་སི་ཊི་ཨོ་ཕིས་ཅ་ལག་བཏང་ག་འགྲོ་ར། ང་ར་ཟླ་བ་ལ་ནང་ཁ་སང་ནས་སི་པན་འདུག་སྟོན་པ་ཡང་། སི་པན་དེ་ཛིབ་ལོག་ཡོད་རྒྱུ་ཡ། ཨོན་ལའིན་ལ་ང་དོ་འོ་དེ་པེ་ཀེ་ཊི་ཆེན་པོ་ཆེན་པོ་གཉིས། ཤ་སི་བའི་བཟོས་ཤི་ར། ཨ་ནི་གླེན་པ་རོ་ཤི་ཏི་སྐུ་ཡི་པེ་ཀེ་ཊི། ད་རིང་པར་སལ་བཏང་ཡིན་པ། ཨོ་དེ་འདྲའི་རོ་ཤི་རེད། ཨ་ནི་མ་ལེ་ཧ་ཏོ་རེད་ལ། ཧ་ཏོ་ལ་སབ་ཇི་རོ་ཉོས་ཉོ་ཆ་རྒྱག་ང་ཨོ་ལོ་ཡི་སབ་ཇི་ཉོས་སོང་། ཨ་ནི་མ་ལེ་ར། ཨ་ནི་བི་ཌིའོ་ཏིས་ཨེ་ཌིཊ་བྱས་རོ་ཤི་ར། བི་ཌིའོ་ཨེ་ཌིཊ་བྱས་ཡིན་ར། ཨོ་དེ་འདྲའི་རོ་ཤི་རེད། ད་ད་ལྟ་ང་ཕྱི་ལོགས་ལ་ཀྲུང་དེ་ར། ང་ཚོ་མོ་ཨམ་བུ་སོ་ལ་ཀྲུང་ཨ་ཅག་ས་ར། མོ་ཨམ་ཉོ་ག་འགྲོ་ཡ་ཡིན་ལ་ས་ར། ཨ་ནི་ཡ་ད་ད་རིང་བར་དུ་ཨམ་ཉོས་རེད། ད་སང་ཉིན་ནས་ཨམ་ཉོ་ཡ་ཡིན་ལ་ས་མོ་ཨམ་ཉོ་ཡ། ཧོ་འདི་འདྲའི་རོ་ཅི་རེད། ཨ་འདི། ཨ་མ་ཁ་ལག་འོང་། ད་རིང་ཁ་ལག་དཔེ་ཞིམ་པོ་བཟོས་ཤིག་ང་ཚོ་མོ་ད་རིང་དམིགས་བསལ་ཁ་ལག་ཡ་ཕིང་སྦོམ་པོ་འཇོག་ཡ་རྒྱ་མིའི་རི་ཕིང་། འོ་དེ་ད་ནི་ཤ་བཟོས་ཤག་ད་ས་ག་ད་ན་ཚེས་བཟང་དུ་ད་ཚེས་པ་8་བྱེད་ར། ཨ་ནི་10་གནམ་གང་བྱེད་ར། ཨ་ནི་ཁ་ས་ཚེས་པ་15། འོ་འདི་ལ་ཟ་ཡི་མེད་ར། ཨ་ནི་གཞན་པ་ད་ཏིས་ཏིས་ཟ་ཡོད། ད་པཱ་ལགས་ཟ་འོ་ར། ཨ་ནི་ང་ཚོ་མཉམ་དུ་ཟ་བཞིན་ཡོད་ཡ། ཨ་མ་ཟ་ཡི་མ་རེད་ཡ། འོ་འདི་འདྲ་འགྲོ་བཞིན་རེད། ད་ད་ལྟ་ང་ཨམ་ཀྲུང་ཡོད། ཨམ་བུ་སོ་ལ་ཀྲུང་ཡོད་ར། ང་ཚོ་མོ་ཨམ་བུ་སོ་ལ་ཀྲུང་ནི་བསྡད་ཨ་ལ་སེ། ང་ཚོ་མོ་ད་བི་ཛི་རེད་ཉིན་བྱས་ཏེ། ད་ང་དེ། ཨམ་བུ་སོ་ར་ང་ཚོ་མོ་དེ། ད་ཡག་པོ་དཔེ་བཟོས་སོང་ཡ། ད་མོ་ད་ལྟ་ཨམ་ཉོ་ག་འགྲོ་ཡ་ཡིན་ལ་སེ་ར། ཨ་ནི་ཚ་བ་ཡོད་དོ་ཉི་མ་ཧིཊ། ཨུར་ས་འགྲོ་བྱས་ན་ཚ་བ་ཚ་བོ་དཔེ་འདུག་ད་ལྟ་ཡ། ཨ་ནི་དགོང་དག་ཟླ་དགོང་དག་ཆུ་ཚོད་12་བར་དུ་གཉིད་བྲོ་མ། ཚ་བ་དྲོད་ཡོད་གོ་ར་པ། བསྟན་འཛིན་གདུགས་དཀར་ད་འདི་སྐྲ་དེ་འདྲ་ཡ་མཛེས་ར། དེ་ནང་ལོགས་ཚང་མ་ཚིན་ཀྲུམ་འབུར་ཏོག་འགྲོ་བར་དོན་ཡ། འོ་དེ་འདྲ་འགྲོ་བྱེད་རེད་དེ། ད་ཡ་ཨ་ནི་ད་ངེད་ཀྱི་ཁ་སང་མདང་ཁ་ཅིག་ང་ཚོ་གི་ཐམ་ནེལ་ཅིག་བྱས་རེད། དེ་ནང་དེ་ནི་ང་ཚོ་གི་འཆར་གཞི་འདྲ་འགྲོ་ཞིག་ད་བཏིང་གོ་ཡ། ནང་དེ་ག་འདྲས་འདུག་ཚང་མ་ཀོ་མེན་སེག་ཤན་ལ་བྲིས་རོགས་བྱ་ལོ། ཡག་པོ་འདུག་ན་ཡག་པོ་འདུག་སྣང་བ་འགྲོ་ན་སྣང་བ་འགྲོ་ལ་རོགས་བྱ་ལོ། ཨོ། ཨ་ནི་འོ་དེ་འདྲས་རོགས་བྱེད་རེད། ཀོ་ཀོ་ཀོ་ཀོ། ཀོ་ཀོ། ད་ཡ་ང་ཚང་མ་ཡིན་ཏེ་པོ་ཀོ་ར་ཡོད་ཞིམ་པོ་བཟོས་ཡོད་ད་ཡ། ད་ང་ཁོ་ལངས་ས་འོ་ལོ། པོ་ཀོ་ར་ཞིམ་པོ་དཔེ་བཟོས་ཡོད་ཡ། ང་ཚང་མ་ད་ད་རིང་བེ་སན་པོ་ཀོ་ར་མོ་ར་རྒྱ་ཤོག་ལ་བཟོས་ཡོད་ད། ཨ་ནི་ང་ཚོ་རྒྱ་ཤོག་ལ་ཏིས་ཤིག་བཟོས་ད་ལན་པ། འོ་འདི་ད་དེ་ང་ཚང་མ་རེ་ཌི་བྱེད་དེ་ཤག་ཆུ་ཚོད་10་པ་ལ་ནི་ཇ་དང་པོ་ཀོ་ར་ཕར་སྐྱེལ་དགོས་རེད་ཡ། དེ། ད་རྒྱ་ཞི་བ་ལ་ཡང་རྙོག་དྲ་ཡོད་མ་རེད། ཁ་ཅིག་ནི། ཇ་མངར་མོ་མི་བཟོ་མ། ཨ་ནི་ཇ་མངར་མོ་མི་བཟོ་མ་རུང་། ང་ཚོ་ཡང་རྒྱ་ཤོག་ལ་ཇ་བོད་ཇ་མངར་མོ་གཉིས་ཀ་བཟོ་གི་རེད། ད་མངར་མོ་བཟོས་ཚར་ཡོད་ར། ད་བོད་ཇ་བཟོས། བོད་ཇ་བཟོས་ལ། མངར་མོ་བཟོས་ཚར། ད་པོ་ཀོ་ར་ཞིམ་པོ་བཟོས་ཚར་ང་ཚོ་ནི་ཡིན། བཙོང་བླུགས་ས། ཀ་རི་བླུགས་ས། སི་པན་ལྗང་གུ་བླུགས་ཚ་བླུགས། བེ་ཀིང་པོ་ཌར་བླུགས་མ་རེད་ས། ང་བཟོས་ན་བེ་ཀིང་པོ་ཌར་ཏིས་ཤིག་བླུགས་ཡ། མོ་བླུགས་མ་ལ་ས། འདི་འདྲ་བོ་བཟོས་ཏེ་ང་ཚོ་ནི། ཏེས་ཏེ་རེད་ཡ། ཞོགས་ཀས་བྲེག་ཕ་སི་བག་ལེབ་དང་བི་ཏི་བཟོས་ས། ང་ད་དོ་ལོ་པོ་ར་སྤུ་གུ་དང་པོ་དོ་ལོ་ཁྲིད་མེད་ཡ། འོ་དེ་དོ་ལོ་ཁྲིད་དེ་པ། ད་འོ་དེ་འདྲ་རོ་ཅི་རེད། ད་དེ་ད་ཞོལ་སྔོ་ལ་དང་འུར་ཡ་གོ་ནའི་དང་། བསྟན་འཛིན་གདུགས་དཀར་དེ་རྙོག་དྲ་ཡ་ཡོད། གདུགས་དཀར་དེ་རྙོག་དྲ། དེ། བསྟན་འཛིན་གདུགས་དཀར་ལ་རྙོག་དྲ་ཡོད་རེད་ལ་ཡ། ཁ་ཐུམ་ས་རྙོག་དྲ། པོ་ཀོ་རི། དེ་གང་ཁུ་ར་ཡ་རྒྱ་ཞི་བ་ལ། དེ་གང་ཁུ་ར་ཡིན། དེ་བེ་སན་པོ་ཀོ་རི། མི་བཀྲ་ཤིས་པ་རེད། འདི་ཇ་བོད་ཇ་རེད། དེ་ཇ་བོད་ཇ་ཤེས་འདི་གེ་ཡ་ཡང་། ཚང་མ་ལ་ཊེག་ནིག་ཁག་ཁག་ཡོད་ར། ད་ཡང་ངའི་ཊེག་ནིག་འདིར་ད་ལོ། མེ་ཤིན་འདི་ད་རེས་ཉོབས་སུ་ཡ། ཡང་ཡང་མེ་ཤིན་འདི་བཏོན་འདུག་ར། ང་བཞིན། ད་ཨ་ཅག་ཅེས་ཅིག་བྱེད་ད། ང་གི་པ་པེ་དང་ཀུ་རོ་ལུ་ཤི་ཨ་ཅག་ད། མ་རེད། པ་པེ་འདི་པཱ་ལགས་ལ་རེད་ཡིན་རེད། པཱ་ལགས་དང་ཨ་མ་ཟེར། ཝའོ། དེ་ལ་ཞིམ་མདོག་ཨ་ནི། བསྟན་འཛིན་གདུགས་དཀར་པ་པེ། ཏིས་པ། སུ་ཡོ་ལྗང་གུ་བླུགས་ཤག་སུ་ཡོ་ལྗང་གུ་བླུགས། ངས་སུ་ཡོ་དམར་པོ་སྐྱེས་དེ་འོ་ར་རང་ང་ཉོབས། ཚེས་པ་15་ལ་བོང་ཏྲ་སུན་སྤྲད་བོང་ཏྲ། སའུ་ཐི་བོང་ཏྲ། སའུ་ཐི་བོང་ཏྲ་ཡ་འོ་འདི་ཚེས་པ་15་སྤྲད། དེ་ཨེ་འདྲ་སྐད་མི་གཞན་པ་ཚོས་སྐྱེ་ངེས་ར་བི་དེ་བཟོས་ནས་སྐྱེ་བ་ར། མི་སུ་ད་འགྱུར་བ་ལྟ་བ་མ་སེམས་པ་ཡག་པོ་བྱས་ན་འགྲིག་གོ། མ་རེད་ཁོས་ལ་མེད་ཅི་ད་ནས་ལས། ངས་ཅིག་མ་ཅ། དེ་ཡང་མ་ཅ་ཟེར་བ། ངས་ཁ་ལག་བཟོས་ཚར་ཡིན། དར་དཀར་བྱས་ར། འདི་ང་ཚོ་པཱ་ལགས་ཀྱི་ཕེ་ཝ་རིཊ་རེད། འབྲུ་གུ་སྔོ་རིལ་དང་། ཨ་ལུ། པཱ་ལགས་ཀྱི་ཕེ་ཝ་རིཊ་ཁ་ཅིག་ད་དེ་པཱ་ལགས་དཔེ་དགའ་བོ་འབྲུ་གུ་སྔོ་རིལ་ལ་ར། མ་ཅ་གཏོང་འདོད་ཡོད་ད་དེ། མ་ཅ་རྫོགས་ས་ཡ། ད་རིང་ནི་སྙིང་ཉེ་ཐོ་ར་ཡ་རྫོགས་སོ་ད། མ་ཅ་རྫོགས་སོ་ལ་ཡ་ད་དེ་ང་འཛོམས་པོ་ཆེ་ཆེ། ངས་དེ། རྒྱ་ཤི་ལ་ཇོ་ཇ་སྐྱེས་པོ་ཀོ་ར་སྐྱེས་ད་བེག་ཊུ་ཝརཀ། ཨ་ལ་འདི་ག་རང་ཆུ་རེད། ད་ང་ཚང་མ་ལས་ཀ་སི་ཊར་ཊི་བྱེད་ཤག་རེད། ལས་ཀ་འགོ་ཚུགས་ཡིན་ད་དེ། ཨ་མ་འདི་ག་རང་ངའི་ཨམ་ཆི་ཚོ་ཞུས་ད། མིང་དུ་ཁ་ཤས་སྙིང་རྗེ་ག་རེ་ལེབ་ད་དེ་ཨམ་དེ། ད་འདི་གི། འདི་ཨམ་པགས་པ་འདི་པུ་ར་པིའུར་ད། ཨམ་རེད་དེ་ཨམ་འདི་ཨམ་ཉག་གྱོ་མར་ད་ཡང་སྡོང་གུན་ཀོ་ཀྱོར་དེ། སྡོང་གུན་ཀོ་ཀྱོར་ང་རྒྱ་གར་དང་ཉོ་བ་དུ་ཡོད་ཨ་ཨམ་ཕོ་རམ་ལ། ཉག་གྱོ་མ་རེད། ད་ཉི་མ་ཉི་ང་མོ་ལ་འོ་དེ་ཕྱིན་དེ་འོ་ད། ཨམ་ད་ག་ཨ་ནི་ཉིན་ཅེ་ཁ་ལག་བེ་བཟོས་ཤིག་ཡ། ད་རིང་ངས་བཟོས་ཤེས་པ་ཁ་ལག་སྤུ་གུ་ཉག་དེ་ད། ངས་ཡང་འཕྲོ་བརླག་ཅེས་བཏང་མེད་དེ་ཕྱི་ས་པགས་པ་ཤི་ས་ས། སིར་ཀྱུས་རོ་ཁོ་དང་མཉམ་དུ། ཨམ་ག་རེ་དེ་ག་རེ་རེད་བསམ་རྒྱུ་ཟེར། ཨམ་ད། ཨམ་པུ་ར་པགས་པ་ཤི་ནི་ཤེས། ཨམ་ཚང་མ། ངས་ནི་རེ་ཅི་བྱེད་ཨམ་དེ་ད་དེ་བཟོ་གོ་ཨམ་བུ་ཚོ་ལ་ཁུ་བ། ཨམ་འདི་ཨམ་འདི་བཟོས་ར་ཡོད་ཞིམ་པོ་འདུག་ཨམ་བུ་བཟོས་ར་ད་སྙིང་རུ་བཟོས་ར་ཨམ་ང་ར་ང་ར་ང་ཀ་ལར་བེ་ག་འདི་ཡག་པོ་འདུག་ནག་པོ་མ་འདུག་ད་དམར་ཏིང་ངེ་ཀ་ལར་ཀ་ལར་ཡོད་ཡག་པོ་ཆགས་ཡོད། ད་ངས་སྟོན་གོ་ལོ་ཐའི་ར། ད་དུས་ག་འདྲའི་ཆེད་དུ། ཧ་ཡང་ལས་ཤ་ཧ་ཡང་ན་འདུག་ཧ་ཡང་གང་བཟོས་ཤག་ད་རིང་བར་བར་འགྲོ་མོ་བ་བྱེད་ར། ཨམ་ཡོད་ཡོད་ཡོད། ད་དེ་ལ་རྫོགས་ཨམ་རྫོགས། ཨམ་ཚང་མ་རྫོགས་ས། ཨ་མ་ཞིམ་པོ་གང་། དེ། ད་དེ། དེ་ཨམ་ག་ཅི་ཇུས་ཆ་ད། ཇུས་ཆུ་བླུག་ཡ་ཡོད་མ་ད་ཡ། ཆུ་བླུག་ཡ་མ་ཆུ་ཡོད་མ་རེད་ཡ། དེ་ག་རང་ད་དེ་ཁུ་བ་དེ་ཆུ་ཡ་རེད་ཕྱི་ལོགས་ལ་ཡ། རྣམ་པ་ཚོར་སྟོན་འོ་ད་ད་ཡ། ཨ་ཕ་ད་རིང་ཕྱི་ལོགས་ལ་དྲོད་ཡོད་དེ། གནམ་གཤིས་དེ་ད་གནམ་གཤིས་དེ་ཚ་བ་དེ་ད་ཨེཌ་ཝན་ཊེཇ་ལེན་ཡ་ཞེ་ར་ནས། དེ་ད་ཨམ་བུ་ས་ལ་སྟོན་ལོ་ཡོད་ཡག་པོ་ཆགས་ཤག་ང་ཚང་མ་མི་འདུག་ཉིན་ཆེ་ཁ་ཚིག་མོ་ཉི་མ་ཡང་རོགས་པ་ཅེས་བྱེད་མེད་ད་མོ་ལ་ཡ་ཨམ་བུ་ཚོ་ར་ལས་ཀ་ཚང་མ་མོ་རང་བྱེད་ཡོད། ནི་ཁ་ལག་བཟོས་ཚང་མ་ལས་ཀ་པོ་ར་མོ་རང་བྱེད་ཡོད་ཡ། དེ། ཞུ་གི་ད་རིང་ང་ལ་དུག་ལོག་ཚང་མ་འཁྲུས་ཡིན་པ་ཡིན་དེ་དོ། ཨོ་ལོ་དུག་ལོག་ཉི་མ་གཉིས་འཁྲུས་མེད་ཉི་མ་གཉིས་ལ་ན་དང་པོ་ད་ད་རིང་འཁྲུས་མེད་ར་ཡ། མ་ཤིན་ལ་བཏང་གོ་མ་ར་ང་སྤུ་གུ་ཆུང་ཆུང་དུག་ལོག་དེ་ཡ། ཉི་མ་གཉིས་འཁྲུས་མ་ར་ཏེ་ད་རིང་མང་པོ་དཔེ་ཆགས་སུ་གྱུར་ཡ་ལ་ཡ། ཝའོ་ཡོད་ཞིམ་ཏོག་ཆགས་ཤག་ད་ངས་རྣམ་པ་ཚོར་སྟོན་གོ་ར། ག་རེ་ཧ་གོ་མི་འདུག་ཡིན་ཅེ་འདི་ཨམ་བུ་སོ་ར་ལ་ར་ཡ་ཧ་གོ་མི་འདུག་ག་རེ་ཟེར་གི་ཡོད་ན་བསམ་གི་འདུག་ཡ། བཟོས་ནས་སྟོན་ན་བས་ད་འདོད་མི་འདོད་ག་རེ་རེད་ལབ་ནས་ཀ་མེན་ཊི་བྲིས་འདུག་ར། ད་ངས་ལབ་ཨམ་གྱི་ཁུ་བ་ཡོད་ར། ཨམ་གྱི་ཁུ་བ་ཨམ་གྱི་ཁུ་བ་ཤ་དེ་ཚང་མ་མ་བཀོ་ཆུ་མ་བླུགས་ནས་མིག་སར་ལ་འཐག་ཨ་ནི་ཉི་མ་ལ་འདྲེ་བྱིན་ཆུ་འདི་ཨམ་གྱི་སྤོང་ཆགས་ཡོད་རེད་ཡ། སྤོང་ང་ཚོ་སྤོང་ཟེར་ཡོད་ཨ། འོ་དེ་འདྲ་རོ་རེད། ད་དེ་ནེ་ཆུ་རལ་རང་བཞིན་གྱི་ནང་སོ་སོ་བཟོས་རྒྱུ་རེད་ཡ། གཙང་མ་ཡག་པོ་སྤོས་རེད་འདི་སྟོན་གོ་ད་ཡིན། ད་ཨམ་པོ་སོ་ར་འདྲ་རེད་དེ། ཨམ་པོ་སོ་ར་ལབ་ན། ད་དེ་དོ། དེ་ཚོ་དོ་སྐམ་གྱི་ར། ད་ད་ལྟ་ཡག་པོ་སྐམ་དོ། ནག་པོ་ནག་པོ་ཆགས་དོ། ཨ་འདི་ག་ལ་ཡང་ཁུ་བ་མགོ་ནས་བླུགས་ཡང་བྱུག་ཡག་པོ་བྱིན་བྱུག་ར། ཨ་ནི་རྗེས་ལ་ཁ་ཆེ་ལ་བ་འདི་ཀོ་ཡོད་ད། ཐུག་རུ་ཐུག་རུ་རུ་ར། ཨ་ནི་ཨེ་འདྲ་བྱིན་ཡ། འདི་ཚང་མ་གོ་རུ་ཨེ་འདྲ་བྱིན། གོ་ཨ་ནི་གཏུབ་ཀྱི་རེད་དེ། རིང་པོ་རིང་པོ་རིང་པོ་གཏུབ་ར། ས་སོ་སྣུམ་ལ་ས་སོ་སྣུམ་ཏིས་བྱུག་སི་པན་བྱུག་ཨ་ནི་སྐམ་ཨ་ནི་བཙོང་ང་རེད་ལ་ཡིན་ཁྱོད་རང་དེ། ཡོད་ད་ཨེ་འདྲ་ཀོ་ཡ་ངས་ཏིས་སྟོན་གོ་ལ་དེ། དེ་ད་དེ་ཨེ་འདྲ་བཞིན་ཀོ་ཡ་ད་དེ་ཧ་ད་ད་ཡག་པོ་ཆགས་མ་འདི་མཐུག་པོ་ཆགས་ཡོད་ཡ། ཡག་པོ་དཔེ་སྐམ་གོ་ཤག་འདི་གསར་པ་རེད་དེ། གསར་པ་ལ་ཨེ་འདྲ་ད་དང་ཤོས་ཨེ་འདྲ་དེ། ཨམ་ཁུ་བ་བྱུག་དེ་ཡོད་དེ་དང་ཤོས་ཨེ་འདྲ་དེ་ཀྲབ་ཀྲབ་དོ། ཨ་འདི་རྗེས་ལ་འདི་སྒང་ལ་བླུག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 ་བྱུག་བྱུག་བྱུག་བྱས་ན་ཨ་ནི་ཨེ་འདྲ་ཆགས་ཀྱི་རེད་དེ། འདི་ཆགས་ཡིན་ཨ། དེ། གཅིག་དེ་ལ་དོ་ཨ། དེ། གཅིག་དེ་དོ་ཨ། གཅིག་དེ་རེད་ལ་ཡིན་ང་ཚོ་མོ་སྤྲད་ལེན་དེ་ལ་ཀ་ཡོད་ལེ་ལ་ཡིན་ཁྱོད་རང་དེ། དེ་ཚང་མ་ང་ཚོ་མོ་ར་བྱེད་རྒྱུ་རེད་དེ། ད་པཱ་ལགས་དང་མ་པོ་རོ་བཀྲུ་ངེས་རེད་ཡ། འདི་དང་ཞིམ་ཏོག་ཏོ་དེ་ད་ལན་དོ། ད་ཨམ་དེ་ཚོ་ཡ། དེ་ཚོ་ཨམ་ཚང་མ་བཀོ་ཡ་རེད་ཡ། ད་རིང་བཀོ་ཨ་ནི་ངས་རེད་ཨམ་དེ་ཚང་མ། འོ་དེ་འདྲ་རོ་རེད། ཨ་ནི། ཡ། ད་ནང་ལ་ད་ལྟ། པོ་ཏི་བཏང་དགོས་རེད་ཨ། པོ་ཏི་ལབ་པ་རང་རེད། པོ་ཏི་རེད་པོ་ཏི། པོ་ཏི་བཏང་དགོས་རེད། པོ་ཏི་རྗེས་ལ་ཨ་ནི་པ་རའི་མར་བྱུག་ཡ་རེད་ལ་དེ། ཡང་ཚང་མ་གློག་ཚང་མ་འགག་རེད་ཨ། དང་པོ་ང་བི་ཌིའོ་རྒྱག་ཡ་ར་མ་དཔེ་སྙིང་རྗེ་མོ་མཐོང་སོང་ཨ། དེ་གློག་དེ་དོ་ཨ། དེ། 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 ཚང་མ་འགག་ཡུ་ཊུབ་བོ་ནུ་ཞིག་ཡུ་ཊུབ། ཨ་ཅེ་སྟོན་མོ་དེ་ཁ་ཡི་བོ། དེ་ཀ་ལར་བཏང་ངས་སྙིང་རྗེ་ཕོ་ས། ཕོ་ས་ཡིན། ཧ། ཡུ་ཊུབ་བོ་ནོ་ཞིག་ན་མེ། དེ་ཚང་མ་དོ། དེ་པ་ལ་ཡི། ད་སྙིང་རྗེ་དེ་ཚ་བ་ཚ་བོ་ད་རླུང་འཁོར་གར་ཤ་རེད་ཞེས་པ་ད་ཀུན་ཕྱིན་ན་ག་ར་མ་ཚོན་ཁྲ་ཚང་མ་བཏང་། རླུང་འཁོར་ག་ར་ཡ་པ་ལ་ཡི་རླུང་འཁོར་ཚང་མ་གར་ས་ཨ་དེ། ཁང་པ་སྒང་གི་གློག་ཏོ་ད། གློག་ག་ཚོད་འདུག་ལྟ་ལོ། གཅིག་གཉིས་གསུམ་བཞི་ལྔ་དྲུག་ཨོ་མ། དེ་ཁང་པ་གཅིག་ལ་གློག་དྲུག་འདུག་ཡ། དགོང་དག་པར་ར་ཡོད་སྙིང་རྗེ་མོ་མཐོང་གི་འདུག་འདི། ཨ་འདི་དེ་ཟུར་ཚང་མ་འདི་སྒང་འདུག་ཨ། འདི་སི་ལེབ་འདུག་ཨ། སི་ལེབ་སྒང་ཚང་མ་གློག་གློག་ག་རེ་དེ་འདུག་ཨ། དེ། གློག་འདུག་ཨ་ཡ། དེ། དེ་ཚང་མ་གློག་ག་རེ་རེད། ཨ་འདི། དེ་སི་ལེབ་འདུག་ཨ། དེ་ནང་ལོགས་ཚང་མ་གློག་ག་རེ་རེད། ཨ་དགོང་དག་གློག་པར་ར་སྙིང་རྗེ་མོ་མཐོང་། ནང་ལོགས་འགྲོ་དགོས་མིག་ན་ཐལ་བ་དུས་མིག་སྐམ་ཚར་བ་དེ། ད་ཨ་མ་སྙིང་རྗེ་དེ་དེ་དེ་ར་ཨ་ནི་ཨ་མ་ཨམ་བུ་སོ་ར་དཀྲུག་ནི་དེ་དེ་ནས་དེ་ར་ཨ་ནི་ཕ་མཐོང་གི་འདུག་ཨ་ནི་ཨམ་བུ་སོ་ར་པོ་རོ་ལེ་ར་ཨ་ཨ་ལེ། ད་ང་ཚོ་མོ་ལེ་སོ་དེ། ད་ང་ཚོ་མོ་དེ་ཨམ་གི་ཁུ་བ་འདི་རེད་ད་དེ། ཆུ་བླུག་ཡ་ཡོད་མ་ད་རྣམ་པ་ཚོ་ལ་དེ་གལ་སྲིད་ང་ཚོ་ཨུ་རུ་ས་མེད་པ་བྱས་མི་ཚང་མ་བཟོས་ན་འགྲིག་གོ་རེད། སོ་སོ་ཨམ་ཡོད་མཁན་ཚང་མ་ཡོད་ཨ་བཟོས་ན་འགྲིག་གོ་ད་རེད། ལས་ཀ་ལས་སླ་བོ་རེད་ད། ཏིས་ཚ་བ་དཀའ་ལས་ད་ཏིས་དཀའ་ལས་ཡོད་རེད་ད། མུ་མཐུད་ནས་བཟོ་ར་དེ། ཡ་ད་ང་ཚོ་མོ་དེ་ད་ཨམ་བུ་སོ་ར་བཟོས་ཡ་རེད་ཡ། ལོ་ཡ་རེད། ད་མི་འདོད། དེ་ད་ཨམ་ཁུ་བ་བླུགས་ས་ང་ཚོ་མོ་དེ། རླུང་ནི་ཞལ་ལ་ཡག་ད་ཞུས་རེད། ཨ་མ་དེ། ཚ་བོ་དེ་ལག་པ། གོར་མ་འཐེན་གྱི་འགྲོ་འདུག་ཉི་མ་དྲོད་རེད་ད། འདི་ཆུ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 ་དེ། འདི་རྩ་བ་རྩ་རྐྱང་རེད་ཡོ། རྩ་བ་རྩ་རྐྱང་། ད་འདི་ཨེ་འདྲེ་ཨེ་འདྲེ་ཆུ་ཆུ་ཆུ་ནས་ནི་ཨེ་འདྲེ་ཆགས་ཀྱི་རེད་དེ། ཨེ་འདྲེ་ཆུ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 ་ནས་དེ་འདྲེ་ཆགས་ཀྱི་རེད་ཡོ། འོ་དེ། མཐུག་པོ་ཡག་པོ་བྱས་ཡོད། ད་འདི་ཆུ་དེ་གོ་རེད། ད་ལྟ་འདི་གསར་པ་བཟོས་ཙང་ང་ཚོ་མོ་ཡང་སྒོ་ནས། བཟོས་འདུག་ག་ཚོད་བཟོས་ཐུབ་ཐུབ་བཟོས། བཟོས་ཐུབ་ཐུབ་བཟོས་ན། རྗེས་ནས་ཨམ་མེད་ན་ཡང་དབྱར་ཁ་འདི་ནི་ལས་ཀ་གཅིག་ཏུ་ཕྱིན་ཡིན་ལས། ཏོ་མོ་ཡུ་ཊུབ་དེ་ཁོ་ཆེ། ମୋବାଇଲ ଭାଙ୍ଗି ଯାଇଛି ମୋର। མོ་བལ་ଭାଙ୍ଗି་ଗଲା। ଓହୋ, ନିଜେ ମୋବାଇଲ ཆགས་སོ། ଦେଖୁଛି ଯେ ମୋବାଇଲ ଥାଥିଲେ କରିଥାନ୍ତୁ। མོ་དེ་ཁ་ཡ་བེ་ལ་ཏོ་མོ། ཡ་ཚ་ས། འདི་གསར་པ་ནང་བླུགས་རེད་ལས་དེ། གསར་པ་དེ་འདྲ་སྐྱེ་བ་ཞིག་ནི་མེད་ད། འདི་ཀོ་དུས་ཉན་པ་པེ་ཀོ་ར་ང་ཚོ་མ་ཡ། ཁ་ཤས་སྐད་ཆ་དྲིས་ད་ཡ། ཀོ་དུས་ག་འདྲ་ཀོ་ཀོ་རེད་ལས་ད། ཀོ་དུས་ག་འདྲ་ཀོ་ཀོ་རེད་ལས་ད། ཀོ་དུས་ཡ། འདི་ཞུ་བ་ད། སློབ་མ་དེ་གཅིག་མ་ཞིག་མ་རེད། ང་ཚོ་ཨམ་དེ། ཨེ་འདྲ་གཉིས་ཡོད་ད་གོ་འདི་ན་བཟོས་ཤོག་ར་ཁྱོད། ཨེ་འདྲ་གཉིས་ཡོད། རྫོགས་དེ་ཨམ་གང་རུ་རུ་ད་འདི་ག་བཟོ་གོ། ང་ཚོ་ནང་ད་བི་ཟི་རེད་ད། ཉི་མ་ཡིན་ང་བི་ཟི་རོ་ཆགས་ཡོད་ག་རེ་ཡིན་ནི། ད་འདི་ལ་བྱུག་ད་འདི། ཁོ་ཚོས་སྤང་ སྡོང་པོ་ལ་སྡོང་པོ་ལ་འོ་མས་གཏོར་གི་འདུག་སྡོང་པོ་གཏོར་གི་མེད། འོ་འདི་རེད། ཨ་མ་ཨ་མ་ག་རེ་བཟོས་ཤག་ཨ་མ་ག་རེ་བཟོས་ཤག་སྡོང་པོ་ཨ་མ། དེ་ང་ཚོ་ནང་རྒྱབ་ལོགས་རེད་དེ། ནང་རྒྱབ་ལོགས། ཉི་མ་ཉི་མ་ཡིན། དེ་ཊང་ཀི་དེ་ལ་བབས་པ་རེད། དེ་ཊང་ཀི་དེ་ཡོད་ང་ཚོ་ལའིན་ཡོད་ཚང་མ་ཆུ་ལས་དགོས་རེད་ཡ། དེ་ང་ཚོ་ནང་རྒྱབ་ལོགས་ལ་རེད་དེ། སང་ཉིན་ཞོགས་པ་སྔ་པོ་ཨམ་ཉོ་བ་འགྲོ་ཡིན། ཉོ་བ་འགྲོ་ལ་ངས་ཨམ་ཕ་རམ་སྟོན་འོང་ལོ། ཨེ་འདི་ཆེན་པོ་འདུག་ཨམ་ཕ་རམ། ང་ཚོ་ང་གཉིས་ཞོལ་སྔ་པོ་འགྲོ་ནི་ཁྱོད་ཕ་རམ། ཨ་ནི་ད་ད་ལྟ་ཆུ་ཚོད་4་པ་ཟིན་ཤག་ར། པ་ལགས་མ་ལགས་བྱས་ཅིག་ཡིན་སོད། ཨ་ནི་4་དང་ཕྱེད་ཀ་5་པ། ང་ཅི་ག་སང་རུ་ཝོག་འགྲོ་ཡ་ཡིན་ར། ཝོག་འགྲོ་ཁ་ལ་ནི་ད་ད་རིང་གི་ཁ་ལ་ཟིན་ཁ་ལ་ནི་ཝོག་ནི་ཡར་ལེན་ཆུ་ཚོད་7་པ་7་ཕྱེད་ཀ་ཟིན་གྱི་འདུག་ཡ། ང་ཚོ་ངས་སབ་ཅི་བཟོས་བཞག་ཡིན། བག་ལེབ་ད་ལམ་སང་ར། བག་ལེབ་དང་ཨ་ལུ་ཁ་འདི་བཟོས་ཡིན། ཉི་བ་ལ་སྟོད་གོ་ཁ་འདི་བཟོས་བཞག་ར། ད་ལྟ་ཇ་བཟོས་དུས་དེ་ཇི་ནི། ད་ལྟ་ཇ་བཟོས་ཚར་ཡིན། ཇ་དཀར་ཤ་ཡོད། དེ་ལ་ངས་སྟོན་ཁྱོད་རང་ཚོ་ལ། ངས་ཇ་དཀར་ཤ་ཡོད། དེ་ལ་ངས་ཨ་ལུ་དང་ཀ་ཀི་ཕ་རའི་དཀར་ཤ་ཡོད་ར། ཨ་ནི་བག་ལེབ་ཅིག་བཟོས་ར་མ་རེད། དེ་ག་རང་རེད། དགོང་དག་ཅིག་ནས་དེ་ག་རང་མཚམས་བཞག་ཡིན། ད་རིང་ཉིན་ཐུང་འདི་རེད། ནམ་རྒྱུན་ང་ཚོ་འདི་ཡོད་འགྲོ་རེད། ཨ་ནི་ཉིན་ཐུང་སྤྲོ་བོ་ཞིག་ལ་ང་ལ་ལའིཀ་གང་མང་བྱེད་རོགས་གནང་། ཀོ་མེན་བྱེད་རོགས་གནང་ར། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཉིན་ཐུང་སྤྲོ་བོ་ཡོད་རེ་བ་ཡོད། བའི་ཚང་མ།